འཕྲོད་བསྟེན་དང་སོ་སོ་སེམས་དཀའ་ངལ་འདི་ཡོད་ན་དོ་སྣང་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ཡིན། ལོ་ལྟར་སྤྱི་ཟླ་10པའི་ཚེས་10གི་ཉིན་མོ་འདི་འཛམ་གླིང་སེམས་ཁམས་འཕྲོད་བསྟེན་སྲུང་བརྩི་ཞུ་ཡས་ཀྱི་ཉིན་མོ་འདི་ཆགས་ཀྱི་ཡོད་པ་དང་། རང་རང་སོ་སོའི་ལས་ཀ་བྱེད་སའི་ཁོར་ཡུག་ནང་ལ་སེམས་ཁམས་འཕྲོད་བསྟེན་གྱི་གལ་གནད་ཀྱི་སྐོར་ལ་གོ་རྟོགས་ཀྱི་ལས་འགུལ་སྤེལ་རྒྱུ་འདི་འདི་ལོའི་སེམས་ཁམས་འཕྲོད་བསྟེན་གྱི་བརྗོད་གཞི་གཙོ་བོ་འདི་ཆགས་ཀྱི་འདུག་ཨ་རི་མི་ནི་སོ་ཊར་གནས་བཞུགས་སེམས་ཁམས་རིག་པ་བ་འབུམ་རམས་པ་ཀུན་དགའ་ནོར་འཛོམས་ལགས་ཀྱིས། སེམས་ཁམས་ཀྱི་དཀའ་ངལ་འདི་ཐོག་མ་ཉིད་ནས་ཆུང་ཙག་ནས་ནི་བཅོས་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། ཡང་འདི་དཀའ་ངལ་འདི་ཆེན་པོ་ཆགས་པ་ཡིན་པ་ཡིན་ན་འདི་ལ་ད་སྡུག་ས་ནས་ཞུས་པ་ཡིན་ན་རང་སྲོག་གཅོད་ཡ་ལ་སོགས་པ་འདི་འདྲས་ཀྱི་གནས་བབ་ཅིག་ཡོང་གི་ཡོད་དུས་ཚང་མས་འདིའི་ཐོག་ལ་ཐུགས་སྣང་གནང་དགོས་འདི་གལ་ཆེན་པོ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། Experience འདྲ་བོ་ཡོད་མ་ར། སོ་སོ་life experience མེད་དོ་ནོ་བསམ་བློ་བཏང་ན་དཔེ་ཆུང་ཆུང་ཡོད་ར། ཨ་ནི་ཆུང་ཆུང་ཡོད་དོ་ནོ་ཨ་ནི་ད་ང་མི་ཚེ་སྐྱིད་པོ་མི་འདུག་ང་རང་ཤི་རྒྱག་ཡིན་བསམ་བློ་ཅིག་སླེབས་བསྡད་དོ་ནོ་ཨ་ནི་བསམ་བློ་འདི་སླེབས་པ་ཙམ་གྱིས་ཅིག་ལམ་སང་ཅིག་བྱེད་ན་ཨ་ནི་དཀའ་ངལ་ཆེན་པོ་ཆགས་སྲིད་ར། འོན་ཅིག་ནས་ཕོན་འདི་ཕར་བཞག་སོ་སོ་སྤུ་གུ་ལ་ཉི་མ་རྟག་པར་སྐད་ཆ་བཤད་ཡ་རྩེད་མོ་རྩེ་ཡ་དེ་ཚོ་ཚང་མ་གིས་ད་སོ་སོ་གི་ག་རེ་འབྲེལ་བ་ད་ང་ཚོ་relationship དེ་ཡག་རུ་ཡག་རུ་ཆགས་ཡོད་ར། ཨ་ནི་གཞུག་མ་ཆེན་པོ་ཆགས་དོ་ནོ་ཨ་ནི་སོ་སོ་སྤུ་གུ་ལ་སྐད་ཆ་བཤད་སྟངས་དང་བསམ་བློ་བཏང་སྟངས་སླེབས་འགྲོ་དོ་ནོ་ཨ་ནི་དང་པོ་ནས་དེ་སོ་སོ་འབྲེལ་བ་ཡག་པོ་ཡོད་དོ་ནོ་ཨ་ནི་སྤུ་གུ་ལ་དཀའ་ངལ་འདྲ་བོ་ཅིག་སེམས་པ་ན་དཀའ་ངལ་འདྲ་བོ་ཅིག་སླེབས་ནའི་ཁྱེད་རང་ཚོ་ལ་སྐད་ཆ་བཤད་ག་སླེབས་ར། ཨ་ནི་གལ་སྲིད་འབྲེལ་བ་དེ་ཡག་པོ་མེད་ན་ཨ་ནི་ལམ་སང་ཡག་པོ་བཟོ་ཡ་ཡོད་མ་ར། འོན་ཀྱང་ཆུང་ཆུང་ནས་དོ་སྣང་བྱེད་ཡ་དཔེ་གལ་ཆེན་པོ་རེད། སྤྱིར་བཏང་སེམས་ཁམས་ཀྱི་འཕྲོད་བསྟེན་དེ་ཡག་པོ་ཡོད་པ་ཡིན་ན་སོ་སོའི་ལས་ཀ་བྱེད་སའི་ཁོར་ཡུག་ནང་ལ་ལས་དོན་དེ་ཡག་པོ་སྒྲུབ་ཐུབ་པ་མ་ཟད་ལས་དོན་དེ་ཡང་གྲུབ་འབྲས་ཡག་པོ་བྱུང་གི་ཡོད་པ་སེམས་ཁམས་རིག་པ་བ་དང་སྨན་པ་ཚོས་ཡིད་ཆེས་གནང་གི་ཡོད་རེད་ལ། སེམས་ཁམས་ཀྱི་དཀའ་ངལ་བྱུང་བའི་སྐབས་ལ་ཡང་ནང་ཆོས་ཀྱི་བསླབ་བྱ་ཁག་གིས་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་ཕྱི་རོལ་གྱི་སེམས་ཁམས་རིག་པ་བ་ཚོས་ཁས་ལེན་གནང་གི་ཡོད་པ་རེད། ད་སོ་སོ་བོད་ལ་ཡོད་ནའི་རྒྱ་གར་ལ་ཡོད་ནའི་ཨ་རི་ལ་ཡོད་ནའི་སོ་སོ་དཔལ་འབྱོར་ཡག་པོ་ཡོད་ནའི་སློབ་སྦྱོང་ཡག་པོ་ཡོད་ནའི་སུ་ཡིན་ནའི་སེམས་དཀའ་ངལ་ན་སྲིད་ཀྱི་རེད། དེ་དོ་སྣང་སྤྲད་དེ་དཔེ་གལ་ཆེན་པོ་རེད། དཔེ་བཞག་ན་སོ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 ་དྲི་བ་བསྐུར་ཡ། ད་ང་ཚོ་དབྱིན་ཇི་སྐད་ནས་self reflection ལབ་ཡིན་ར། ང་འདི་མི་འདི་རྩ་ལ་འགྲོ་དུས་ག་དུས་ནས་ང་ང་རྒྱལ་ཅིག་ཟ་གི་འདུག་འདི་ག་ཅིག་ནས་ཟ་དགོས་རེད། ཡང་མིན་ན་ང་སོ་སོ་པཱ་ལགས་མཉམ་དུ་སྐད་ཆ་བཤད་དུས་ང་ལ་འདི་སེམས་པ་ནང་ཞེད་སྣང་ཅིག་སླེབས་འདུག་འདི་ག་ཅིག་ནས་རེད། གལ་སྲིད་དཀའ་ངལ་འདི་དཔེ་དོ་སྣང་མ་སྤྲད་ན་ཨ་ནི་ན་ཚ་འདི་འདྲ་བོ་དཔེ་ཆེན་པོ་ཆགས་ནས་ཨ་ནི་ཉི་མ་གཅིག་དཀའ་ངལ་འདི་དཔེ་ཆེན་པོ་ཆགས་དུས་ཨ་ནི་གཞི་ནས་སྨན་ཁང་ལ་འགྲོ་ནས་ཨེམ་ཆི་རྩ་ལ་འགྲོ་ནས་ན་ཚ་འདི་ཏོག་ཙམ་རྙིང་པ་འདྲ་བོ་ཆགས་བསྡད་ར། ཨ་ནི་ལམ་སང་དྲག་ཡག་གི་ཏོག་ཙམ་དཀའ་ལས་ཡོད་རེད་བསམ་གྱི་འདུག་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ལྷན་གསར་འགོད་པ་མཁའ་འགྲོ་གཡང་འཛོམས་ཀྱིས་སྙན་སྒྲོན་ཞུ་གི་ཡོད།